གཟའ་ལྷག་པའི་ཉིན་མོར་ཨི་སི་རལ་གྱི་སྲིད་འཛིན་ཨའི་སིག་ཧེར་ཛོག་གིས་ཨ་རིའི་གྲོས་ཚོགས་སུ་གསུང་བཤད་གནང་སྐབས། ཨི་རན་ནི་ཨ་མི་རི་ཀ་དང་ཨི་སི་རལ་རྒྱལ་ཁབ་གཉིས་ཀར་ཉེན་ཁ་ཆེ་ཤོས་ཆགས་ཡོད་རེད་ཅེས་གསུངས་འདུག། Iran is building nuclear ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་བཞིན་ཡོད་པར་བརྟེན། དཀྱིལ་ཤར་ཁུལ་ཙམ་མ་ཡིན་པར་ཁྱོན་ཡོངས་ཀྱི་བདེ་འཇགས་ལ་ཉེན་ཁ་ཆགས་ཡོད་རེད་ཅེས་གསུངས་འདུག། ཨི་སི་རལ་གྱི་སྲིད་འཛིན་ཧེར་ཛོག་ཨ་རིར་སྐོར་སྐྱོད་གནང་པའི་སྐབས་ལ། ནུབ་མཚོ་ཁར་ཇིའུ་མི་རིགས་ཆེད་དུ་གཞིས་ཆགས་གསར་རྒྱག་གི་ཨར་པོའི་ལས་གཞི་གཉེར་བཞིན་པའི་སྐབས་སུ་འཁེལ་ཡོད་པ་དེ་ནི་ཡང་དག་པ་ཡིན་ལུགས་གསུངས་ཡོད་པ་དང་། ཨི་སི་རལ་གྱིས་འཇིགས་སྐུལ་རིང་ལུགས་པའི་ཉེན་བརྡ་གཏོང་བཞིན་དུ་ཞི་བདེའི་གྲོས་མོལ་གནང་རྒྱུ་མིན་ཞེས་གསུངས་འདུག། གྲོས་ཚོགས་ལ་གསུང་བཤད་མ་གནང་པའི་སྔོན་ལ། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨི་སི་རལ་གཞུང་གིས་པ་ལེ་སི་ཐན་མི་རིགས་ལ་དབྱེ་འབྱེད་བྱེད་སྟངས་ལ་བློ་འཚབ་བསྟན་ཡོད་པ་དང་འབྲེལ། སྲིད་འཛིན་ཧེར་ཛོག་གིས་ཇིའུ་མི་རིགས་ཀྱི་རྒྱལ་ཁབ་ལ་ངོས་ལེན་མི་བྱེད་པ་ནི་ཇིའུ་མི་རིགས་ལ་སྡང་པོ་བྱས་པ་ཆགས་ཀྱི་ཡོད་གསུངས་པ་དང་དུས་མཚུངས། སྐྱོན་བརྗོད་བྱེད་རྒྱུ་ནི་རང་བཞིན་ཆོས་ཉིད་ལ་བརྩིས་འདུག། A new generation of Israelis and Americans are assuming ཨི་ཟི་རལ་དང་ཨ་མི་རི་ཀ་བའི་མི་ཐོག་གསར་པས་འགོ་ཁྲིད་བྱེད་བཞིན་ཡོད་པ་རེད། མི་རབས་དེས་ཨི་ཟི་རལ་རྒྱལ་ཁབ་ཀྱི་དཀའ་ལས་བརྒྱབ་པའི་དུས་ཚོད་ལ་རྒྱུས་ལོན་ཡག་པོ་མེད་པ་དང་། ང་ཚོ་མི་མང་གཉིས་དབར་ལ་འབྲེལ་ལམ་གྱི་རྩ་བར་འབྲེལ་འདྲིས་ཞེ་དྲག་མེད་པ་མ་ཟད། མི་ཐོག་འདིས་ཨ་མི་རི་ཀ་དང་ཨི་ཟི་རལ་འབྲེལ་ལམ་ཡིན་ཤག་ཤག་བྱེད་ཀྱི་ཡོད་སྲིད་པ་རེད་ཅེས་གསུངས་འདུག། Granted the US-Israel relationship. སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཨི་ཟི་རལ་ལི་ཁྲིམས་ཀྱི་ལམ་ལུགས་བསྐྱར་བཅོས་གཏོང་རྒྱུའི་གྲོས་འཆར་བཏོན་པའི་རྐྱེན་གྱིས། སྤྱི་ཚོགས་ཀྱི་ཚན་པ་མང་པོས་དེ་ནི་རྒྱལ་ཁབ་དེ་སྲིད་དབང་གཅིག་སྡུད་ཀྱི་ལམ་ལ་འགྲོ་རྒྱུའི་ཇུས་ཤིག་ཡིན་པར་བརྩིས་ནས་ངོ་རྒོལ་བྱས་དང་བྱེད་མུས་ཡིན་པའི་སྐབས་ལ། སྲིད་འཛིན་ཧེར་ཛོག་གིས་དེའི་སྐོར་འགྲེལ་བརྗོད་གནང་འདུག། The intense debate going on back home, even as we speak, ང་ཚོ་འདིར་སྐད་ཆ་བཤད་པའི་སྐབས་སུ་ང་ཚོའི་རྒྱལ་ཁབ་ནང་ལ་བགྲོ་གླེང་ཚ་པོ་འབྱུང་བཞིན་པ་འདི་ནི་ཨི་ཟི་རལ་ལི་དམངས་གཙོའི་གཟི་བརྗིད་རེད། འོས་བསྡུ་དྲང་པོ་དང་རང་དབང་ཐོག་ནས་འཚོགས་རྒྱུ་དང་། མི་མང་གི་འདོད་པར་གུས་བརྩི་ཞུ་རྒྱུ། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ། སྤྱི་འབངས་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ། ཁྲིམས་ལུགས་ཚན་པ་རང་དབང་ཅན་དང་སྟོབས་དང་ལྡན་པ་གནས་རྒྱུ་བཅས་ནི་ཨི་ཟི་རལ་ལི་དམངས་གཙོའི་གཞི་རྟེན་ཡིན་ཅེས་གསུངས་འདུག། Human and civil liberties. ཨ་རིའི་ནང་རྟེན་གཞི་བྱས་པའི་ཇིའུ་ཆོས་ལུགས་བསྐྱར་བཅོས་ཚོགས་པའི་སྐུ་ཚབ་ཆོས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ། ཨི་ཟི་རལ་གཞུང་གི་སྒྲོམ་གཞིའི་ནང་ལྗིད་སྙོམས་སྟངས་འཛིན་མེད་པ་བཟོ་རྒྱུའི་གྲོས་འཆར་འདི་ནི་བློ་འཚབ་བྱེད་རྒྱུའི་རྐྱེན་རེད་ཅེས་བརྗོད་འདུག། It's incredibly problematic what ད་ལྟའི་སྲིད་བློན་འདི་དང་མནའ་འབྲེལ་ཆབ་སྲིད་ཚོགས་པའི་གྲོས་འཆར་བཏོན་པ་འདི་ནི་ཞེ་དྲག་མགོ་རྙོག་པོ་རེད། ཁོང་ཚོས་ཁྲིམས་ཁང་གི་དབང་ཚད་ཉུང་དུ་གཏོང་རྒྱུ་གཙོ་བོར་བྱས་ཏེ། ཁོང་ཚོས་ཁྲིམས་དཔོན་འདེམས་སྒྲུག་བྱེད་རྒྱུ་ཡོད་པའི་འགྱུར་བ་གཏོང་འདོད་ཡོད་རེད་ཅེས་བརྗོད་འདུག། To, in essence, ending judicial review. བདུན་ཕྲག་འདིར་ཨི་སི་རལ་གྱི་སྲིད་འཛིན་ཨ་རིར་སྐོར་སྐྱོད་ཀྱི་ཐོག་མར་ཕོ་བྲང་དཀར་པོར་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་ཡོད་པ་རེད། ཨི་སི་རལ་གྱི་སྲིད་འཛིན་ནི་རྒྱལ་ཁབ་ཀྱི་དབུ་ལ་བཞུགས་མཁན་ཙམ་ཡིན་པ་ལས། སྲིད་ཀྱི་དབང་ཆ་ཆེ་བའི་སྲིད་བློན་ནེ་ཐན་ཡ་ཧུ་ཕོ་བྲང་དཀར་པོར་སྲིད་འཛིན་ཇོ་བྷའི་ཌེན་དང་ད་བར་དུ་མཇལ་འཕྲད་བྱུང་མེད་པ་རེད། འོན་ཀྱང་ཕོ་བྲང་དཀར་པོས་ལོ་འདིར་སྲིད་བློན་ནེ་ཐན་ཡ་ཧུ་ཕོ་བྲང་དཀར་པོར་མགྲོན་འབོད་གནང་ཡོད་ཅེས་གསུངས་འདུག། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་ཨི་སི་རལ་གྱི་འབྲེལ་ལམ་དང་། ཨ་མི་རི་ཀས་ཨི་སི་རལ་ལ་རྒྱབ་སྐྱོར་ནི་ལྕགས་ལྟར་མཁྲེགས་པོ་ཡིན་ཅེས་གསུངས་འདུག། And as I ངོས་ཀྱིས་ཁ་སང་སྲིད་བློན་ནེ་ཐན་ཡ་ཧུ་དང་བཀའ་མོལ་ཞུས་པའི་སྐབས་ལ་ནན་ཏན་ཞུས་པ་བཞིན། ཨ་མི་རི་ཀས་ཨི་སི་རལ་ལ་རྒྱབ་སྐྱོར་གྱི་ཁས་ལེན་ནི་ལྕགས་ལྟར་མཁྲེགས་པོ་ཡིན། ང་ཚོས་ཁས་ལེན་ལྟར་བསྒྲུབས་ཡོད་ལ། ང་ཚོས་ཨི་རན་ལ་རྡུལ་ཕྲན་མཚོན་ཆ་མི་ཐོབ་པ་ནན་ཏན་བྱེད་རྒྱུ་ཡིན་ཅེས་གསུངས་འདུག། སྲིད་འཛིན་བྷའི་ཌེན་གྱིས་སྲིད་བློན་ནེ་ཐན་ཡ་ཧུ་ཡིས་རྒྱལ་ཁབ་ཀྱི་ཆེས་མཐོའི་ཁྲིམས་ཁང་གི་དབང་ཚད་ལ་བསྒྱུར་བཅོས་གཏོང་རྒྱུའི་གྲོས་འཆར་ཐད་ལ། ཨ་རིའི་ཆབ་སྲིད་ནང་ལ་ཨི་སི་རལ་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་པ་དང་། ཨི་སི་རལ་ནི་མི་རིགས་དབྱེ་འབྱེད་གཏོང་མཁན་གྱི་རྒྱལ་ཁབ་མ་རེད་ཟེར་བའི་དོན་ཚན་གསུམ་འཁོད་པའི་གྲོས་ཚོགས་ཀྱི་ཚོར་སྣང་གི་གྲོས་འཆར་ཅིག་སྲིད་འཛིན་ཧེར་ཛོག་གིས་ཨ་རིའི་གྲོས་ཚོགས་ལ་གསུང་བཤད་མ་གནང་བའི་སྔོན་ལ། གྲོས་ཚོགས་འོག་མར་བཏོན་པའི་སྐབས་ལ། དམངས་གཙོ་ཚོགས་པའི་ཁོངས་ནས་ཡར་ཐོན་ཅན་ཤོག་གི་འཐུས་མི་དགུ་ཡིས་རྒྱབ་སྐྱོར་གནང་མེད་པ་རེད་དེ། ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་མང་མོས་རྒྱབ་སྐྱོར་གནང་སྟེ། རྒྱབ་སྐྱོར་ཡོད་པའི་འོས་ཤོག་412་དང་། རྒྱབ་སྐྱོར་མེད་པ་དང་ངོ་ཡོད་ཀྱི་འོས་ཤོག་དགུ་བྱུང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།